རྩོད་ལན་གསུམ་པ་དེ་ཡོང་གི་འདུག་བ། ཉོན་མོངས་སྤངས་པས་གྲོལ་ན་ཟེར་ཡ་དེ་ཁ་ཅིག་འདོད་པར་བྱེད་དེ་དེ་མ་ཐག་ཏུ་དེར་འགྱུར་རོ་གསུངས་ཏེ་རང་ལུགས་ཀྱི་བ་ཐལ་བ་བཏང་བ་རེད་བ། ཞེས་གསུངས་པའི་ཉོན་མོངས་སྤངས་པས་གྲོལ་ན་ཞེས་པ་ནི་ཕྱོགས་སྔ་མའི་གི་ལུགས་བརྗོད་པ་ཡིན་ལ། ད་དེ་དོན་དག་མ་བཤད་ཡོད་ནི་དེའི་དོན་ནི། འདི་མ་མཐོང་བས་གྲོལ་འགྱུར་གྱི་ཞེས་བཤད་པ་བཞིན་དུ། མི་རྟག་16་གི་ལམ་བསྒོམས་པས་ཉོན་མོངས་སྤངས་ཏེ་གྲོལ་བ་ཐོབ་ན་ཞེས་བཤད་རྒྱུ་ཡིན་ཏེ། སྐབས་འདིར་མི་རྟག་16་གི་ལམ་ཙམ་གྱིས་ཉོན་མོངས་ལས་གྲོལ་བ་ཐོབ་མི་ཐོབ་རྩོད་པའི་ཕྱིར་དང་། འདི་མ་མཐོང་བས་ཞེས་སོགས་ཀྱི་རྩོད་པ་ལས་ཤིན་ཏུ་གསལ་བའི་ཕྱིར་རོ། ད་འདི་ག་རེ་ལབ་དགོས་རེད་ཟེར་ན་ད་ལྟ་ང་ཚོ་འདིའི་ཁ་ཐོག་ལ་ད་གིན་རྩོད་པ་དང་པོ་དེ། ཕྱོགས་སྔ་གིས་རང་ལུགས་ལ་སོགས་རྩོད་པ་བྱས་ཡོང་དུས་བདེན་པ་མཐོང་བས་གྲོལ་འགྱུར་གྱི་སྟོང་ཉིད་མཐོང་བས་ཅི་ཞིག་བྱ་གསུངས་ཡོང་དུས་བྱས་ཙང་། མངོན་པ་གཉིས་ནས་བཤད་པའི་ད་མི་རྟག་16་ཟེར་ན་ཡང་མི་འདུག་རགས་པའི་མི་རྟག་16་རྟོགས་པའི་གི་ལམ་བསྒོམས་པ་ལ་བརྟེན་ནས་ད་ཉོན་མོངས་སྤངས་པ། གྲོལ་བ་ཐོབ་ཀྱི་ཡོད་ན་ཟེར་ལབ་དགོས་རེད་བ། ཞེས་དེ་ཐོབ་ཀྱི་ཡོད་ན་ནི་མངོན་པ་ནས་བཤད་པའི་ཉོན་མོངས་རེ་ཞིག་མངོན་དུ་མི་འགྱུར་བ་ཟེར་ན་ཡང་མི་འདུག་རེ་ཞིག་མངོན་གྱུར་དུ་བཀག་པ་ཙམ་ལ་ཡང་ཨ་ནི་གྲོལ་བ་ཐོབ་ཀྱི་ཡོད་ན་ཟག་པ་ཉོན་མོངས་པ་ཐམས་ཅད་སྤང་ཐུབ་ཀྱི་ཡོད་ན། དེའི་དེ་མ་ཐག་ཏུ་དེར་འགྱུར་རོ་ཟེར་དེ་སྤངས་པ་ཙམ་གྱིས་ཀྱི་དགྲ་བཅོམ་པ་འབྲས་བུ་ཐོབ་པར་འགྱུར་འགྲོ་གི་འདུག་ཟེར་ན། ད་གཙོ་བོ་དེ་གསུངས་བསྡད་ཀྱི་ཡོད་རེད། བྱས་ན་འདིའི་ཁ་ཐོག་གི་གྲོལ་བྱེད་ཀྱི་ལམ་དེ་ཡང་རགས་པའི་མི་རྟག་16་རྟོགས་པའི་བློ་དེ་བཞག་དགོས་ཀྱི་ཡོད་རེད། གྲོལ་བྱ་དེ་ཡང་མངོན་པ་གཉིས་ནས་བཤད་པའི་གི་ད་ང་ཚོ་ཐུན་མོང་བའི་ཉོན་མོངས་ཟེར་ད་ཁ་སང་འདིའི་གོང་ལ་ཐུན་མོང་དང་ཐུན་མོང་མ་ཡིན་ཉོན་མོངས་ཀྱི་ཁྱད་པར་འབྱེད་ཚར་རོ། བྱས་ཙང་མངོན་པ་གཉིས་ནས་བཤད་པའི་གི་ཉོན་མོངས་དམིགས་རྣམ་ཅན་གྱི་ཉོན་མོངས་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་དང་དེ་ཡིས་དྲངས་པའི་གི་ཆགས་སོགས་ཉོན་མོངས་པ་དེ་ཚོ་འོ་ད་ད་ནི་འདི་ནི་ཡོད་པ་ནང་བཞིན་སྐབས་ནས་མི་རྟག་16་རྟོགས་པའི་ལམ་ཙམ་གྱིས་བསམ་གྲབས་འདུག་བ། བྱས་ཙང་ཕྲ་བའི་མི་རྟག་16་རྟོགས་པའི་བློ་དེ་སྐྱེ་གི་ཡོད་རེད་བ། འོ་དེ་གསུང་གི་ཡོད་རེད། འོ་དེ་ལབ་གི་ཡོད་རེད་མ་གཏོགས་ཡང་། དེས་ན་ཞེས་འདི་ལབ་གི་ཡོད་མ་རེད། ད་དེས་ན་མི་རྟག་16་གི་ལམ་ཙམ་གྱིས་ཉོན་མོངས་ཟད་པར་ནུས་པ་ཁས་བླངས་ནས་བྱས་ན་མི་རྟག་16་རྟོགས་པའི་ལམ་ཙམ་གཅིག་གིས་སྤྱིར་བཏང་ཉོན་མོངས་ཐམས་ཅད་ཟད་ཐུབ་ཀྱི་མ་རེད། ཅེས་དེ་ཁས་ཀྱིས་བླངས། ཡང་དེ་གི་ད་ན། དེ་ཡི་སྡུག་བསྔལ་ཐམས་ཅད་ལས་གྲོལ་བ་མིན་ནོ་ཞེས་འཆད་པ་ནི་འདི་ཡི་དོན་གཏན་མིན་ནོ་ཟེར་ན་ཉོན་མོངས་སྤངས་པས་གྲོལ་ན་ནི་གྲོལ་ན་དེ་དེའི་དེ་མ་ཐག་དེར་འགྱུར་རོ་གསུང་ཡ་དེ་གི། བདེན་བཞི་མི་རྟག་16་རྟོགས་པའི་ལམ་ཙམ་གྱིས་ཟེར་དུས་རགས་པའི་མི་རྟག་16་རྟོགས་པའི་ལམ་ཙམ་ཉོན་མོངས་ཐམས་ཅད་སྤང་གི་རེད། སྡུག་བསྔལ་ཐམས་ཅད་ལས་གྲོལ་བ་མ་རེད་ཟེར་འཆད་པ་ནི་ལོག་བཤད་རེད་ཟེར་ན། རྒྱུ་མཚན་ག་རེ་ཟེར་ཐལ་འགྱུར་བའི་རང་ལ་ཡང་ཉོན་མོངས་ཐམས་ཅད་ཟད་སོང་ན། ཉོན་མོངས་པ་ཐམས་ཅད་ཟད་སོང་ན་སྡུག་བསྔལ་བ་ཐམས་ཅད་ལས་གྲོལ་བས་ཁྱབ་ཀྱི་ཡོད་རེད། འོ་ན་འདི་ག་རེ་གསུང་གི་ཡོད་རེད་ཟེར་ན་ད་ད་གིན་ང་ཚོ་བདེན་པ་མཐོང་བས་གྲོལ་གྱི་སྟོང་ཉིད་མཐོང་བས་ཅི་ཞིག་བྱ་གསུངས་ཡོང་དུས་བྱས་ན། རགས་པའི་མི་རྟག་16་རྟོགས་པའི་ལམ་ཙམ་གཅིག་གིས་མངོན་པ་གཉིས་ནས་བཤད་པའི་གི་ཉོན་མོངས་སྤངས་པ། སྤངས་སོང་ན་གྲོལ་བ་དགྲ་བཅོམ་པའི་འབྲས་བུ་ཐོབ་པས་ཁྱབ་ཀྱི་ཡོད་ན་ཟེར་ན། ཉོན་མོངས་སྤངས་པས་གྲོལ་ན་ཟེར་དེ་བྱས་ན་གྲོལ་གྱི་ཡོད་ན། དེ་སྤངས་པ་ཙམ་གཅིག་གིས་དགྲ་བཅོམ་པའི་འབྲས་བུ་ཐོབ་པས་ཁྱབ་ཐལ་ཟེར་དེ་ལབ་ཀྱི་ཡོད་རེད་བ། ཞེས་དེ་ལབ་ཀྱི་ཡོད་རེད་མ་གཏོགས་ཡང་། དེས་ན་མི་རྟག་16་རྟོགས་པའི་ལམ་ཙམ་གཅིག་གིས་ཉོན་མོངས་ཐམས་ཅད་ཟད་པར་ཁས་བླངས་ནས། དེ་འདྲའི་རྟོགས་པའི་ལམ་དེ་གིས་མི་རྟག་16་རྟོགས་པའི་ལམ་ཙམ་གྱིས་ཟེར་དུས་རགས་པའི་མི་རྟག་16་རྟོགས་པའི་ལམ་དེ་གིས་སྡུག་བསྔལ་ཐམས་ཅད་ལས་ཟད་པ་མིན་ནོ་ཞེས་འཆད་པ་དེ་དེ་ཁྱབ་པ་འཇལ་གྱི་ཡོད་མ་རེད་ཟེར་ན་ཉོན་མོངས་ཐམས་ཅད་སྤངས་ན་སྡུག་བསྔལ་ཐམས་ཅད་ལས་གྲོལ་བས་ཁྱབ་ཀྱི་ཡོད་རེད། ཅེས་དེ་ད་ལྟ་དེ་གསུང་གི་ཡོད་མ་རེད། བྱས་ན་རགས་པའི་མི་རྟག་16་རྟོགས་པའི་ལམ་ཙམ་གཅིག་གིས་མངོན་པ་གཉིས་ནས་བཤད་པའི་ཉོན་མོངས་སྤངས་ན་གྲོལ་བ་ཐོབ་ཀྱི་ཡོད་ན་ད་དེ་གིས་དེ་སྤངས་པ་ཙམ་གྱིས་དགྲ་བཅོམ་པའི་འབྲས་བུ་ཐོབ་པས་ཁྱབ་པ་ཡོད་པ་དེ་རང་ལུགས་ཀྱི་ཕར་དེ་བཏང་གི་ཡོད་རེད་མ་གཏོགས་ལ་ཡང་། འོ་དོ་སྤྱིར་ཉོན་མོངས་ཐམས་ཅད་སྤངས་སྡུག་བསྔལ་ཐམས་ཅད་ལས་གྲོལ་བ་མ་ཡིན་ཟེར་ནས་ཁྱབ་པ་འཇལ་གྱི་ཡོད་མ་རེད། དེ་ནས་ལབ་པ་ཡིན་ན། དེ་ནས་ཉོན་མོངས་སྤངས་པས་གྲོལ་ན་དེ་དེ་མ་ཐག་དེར་འགྱུར་རོ་ཟེར་གཞུང་དེའི་གོ་བ་མ་བླངས་པ་རེད་ཟེར་དེ་འདྲའི་གོ་བ་གཏན་ནས་མིན་ནོ། འོ་ན་ག་འདྲ་རེད་ཟེར་ན་དེའི་ཕྱིར་ལམ་དེ་ཟེར་ཏེ་མི་རྟག་16་རྟོགས་པའི་ལམ་ཙམ་གཅིག་ཟེར་ན་མི་འདུག་རགས་པའི་མི་རྟག་16་རྟོགས་པའི་ལམ་དེ་གིས་ཉན་ཐོས་སྡེ་པ་གཉིས་དང་ཐུན་མོང་བའི་ཉོན་མོངས་སུ་བཞག་པ་རྣམས་ད་ལྟ་གི་དེ་ནང་བཞིན་བྱས། བྱས་ནས་མངོན་པ་གཉིས་ནས་བཤད་པའི་ཉོན་མོངས་རྣམས་ཧང་བྱས་པ་ཐམས་ཅད་ལམ་རྒྱུད་ལ་སྐྱེས་པས་ཟེར་ཏེ་རགས་པའི་མི་རྟག་16་རྟོགས་པའི་གི་ལམ་རྒྱུད་ལ་སྐྱེས་པས་རེ་ཞིག་མངོན་གྱུར་དུ་འགྱུར་བ་མེད་པའི་ཚེ། འོ་དེ་རགས་པའི་མི་རྟག་16་རྟོགས་པའི་གི་ཤེས་རབ་དེ་གོང་མཐོང་ཚུལ་གོང་རྣལ་འབྱོར་མངོན་སུམ་ངོ་བོ་འཕོས་ཡོང་དུས་ག་ལ་ཡང་མངོན་པ་གཉིས་ནས་བཤད་པའི་གི་ད་ཉོན་མོངས། གང་ཟག་གི་བདག་འཛིན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་དང་དེས་དྲངས་པའི་ཆགས་སོགས་ཉོན་མོངས་པ་དེ་རེ་ཞིག་མངོན་གྱུར་དུ་འགྱུར་བ་དེ་མེད་པ་ཆགས་ཀྱི་རེད། དེ་བཀག་འགྲོ་གི་རེད། ཅེས་དེ་བཀག་པའི་ཚེ་ན། ཨ་ནི་ཉོན་མོངས་ཐམས་ཅད་ལ་ཡང་ཟད་པའི་གི་གྲོལ་བ་ཐོབ་པར་འགྱུར་གྱི་ཡོད་ན་ཟེར་ན་ཉོན་མོངས་སྤངས་པས་གྲོལ་ན་ཟེར་ཉོན་མོངས་སྤངས་པ་ཟེར་ཡ་དེ་མངོན་པ་གཉིས་ནས་བཤད་པའི་ཉོན་མོངས་རེ་ཞིག་གྲོལ་ན་ཟེར་ཡ་དེ་གི་སྤྱིར་བཏང་ཉོན་མོངས་པ་ཐམས་ཅད་ལས་གྲོལ་བ་ཐོབ་པར་འགྱུར་གྱི་ཡོད་ན་ཟེར་གྲོལ་བ་ཐོབ་ཀྱི་ཡོད་ན་ཟེར་བ་ད་དེ་ལབ་དགོས་རེད། ཉོན་མོངས་སྤངས་པས་གྲོལ་ན་ཟེར། འོ་དེ་གྲོལ་གྱི་ཡོད་ན་ཉོན་མོངས་མངོན་གྱུར་བ་རེ་ཞིག་སྤངས་པས། སྤངས་པ་དེ་ཡིས་དེ་ཡིས་དེ་མ་ཐག་ཏུ་དེར་འགྱུར་རོ་ཟེར་ནས་ད་དེ་ཙམ་གཅིག་གིས་ཉོན་མོངས་ཐམས་ཅད་ལས་སྤང་ཐུབ་ཀྱི་ཡོད་ན། ཨ་ནི་ཉོན་མོངས་མངོན་གྱུར་བ་རེ་ཞིག་སྤངས་སོང་ན། དེ་ཡིས་དེ་མ་ཐག་ཏུ་ཨ་ནི་ཟག་པ་ཐམས་ཅད་ལས་གྲོལ་བ་ཐོབ་པར་འགྱུར་རོ། འགྱུར་བར་ཐལ། ཐོབ་སྟངས་དགོས་རེད་བ། འགྱུར་བར་ཐལ། འོ་ན་ཁྱོད་ཀྱི་འདོད་པ་དེའི་ཕྱིར། འོ་ན་འདུག་ཟེར་ནས་ འགོག་གི་ཡོད་རེད། འོ་དེ་ལབ་གི་འདུག་བ། ད་དེ་འདོད་པར་མི་ནུས་པ་འདོད་པར་མི་ནུས་པ་ཟེར་དུས་ན་མངོན་པ་གཉིས་ནས་བཤད་པའི་གི་ཉོན་མོངས་མངོན་གྱུར་བ་རིགས་བཞི་སྤངས་པའི་དེ་མ་ཐག་ཏུ་ལ་ཡང་ཉོན་མོངས་ཐམས་ཅད་ལས་ཟད་པའི་གི་ད་ཟད་པའི་གི་སྤངས་པ་གྲོལ་བ་དགྲ་བཅོམ་པའི་འབྲས་བུ་ཐོབ་པའི་ཆ་ཐག་ཟེར་ན་འདོད་ཟེར་ན་འགྲིག་གི་མ་རེད། ཟེར་ན་འདོད་པར་མི་ནུས་པ་ནི་ཟེར་ལབ་དགོས། རྒྱུ་མཚན་ག་རེ་རེད་ཟེར་ན་ད་དེ་གི་ག་རེ་ཟེར་བ་རྟགས་བཀོད་ཡོང་དུས་ག་ལ་ཡང་དེ་འདོད་པར་མི་ནུས་ཏེ། ཉོན་མོངས་མེད་ཀྱང་དེ་དག་ལ་ལས་ཀྱི་ནུས་པ་མཐོང་བའི་ཕྱིར་ཟེར་ད་དེ། འོ་དེ་སོང་ཡོང་གི་ན་ཉོན་མོངས་མེད་ཀྱང་དེ་ལས་ཀྱི་ནུས་པ་མཐོང་བའི་ཕྱིར་ཏེ། མངོན་པ་གཉིས་ནས་བཤད་པའི་གི་ཉོན་མོངས་མེད་ན་ཡང་། ད་གིན་མངོན་པ་ནས་བཤད་པའི་དགྲ་བཅོམ་པའི་རྒྱུད་ལ་ཡང་མངོན་པ་གཉིས་ནས་བཤད་པའི་གི་ཉོན་མོངས་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་རྟོགས་པའི་གི་ཤེས་རབ་གོང་མཐོང་ཟིན་གོམས་པ་ལས་རྣལ་འབྱོར་མངོན་སུམ་ངོ་བོ་འཕོས་བྱས་ནས་ཨ་ནི་མངོན་པ་གཉིས་ནས་བཤད་པའི་གི་ཉོན་མོངས་དེ་རིགས་ཤེས་མངོན་དུ་འགྱུར་བ་བཀག་ཚར་རེད། བྱས་ཙང་རིགས་ཤེས་མངོན་གྱུར་དུ་འགྱུར་བ་མེད་པ་བཟོ་ཚར་རེད། དེ་ཡིན་ན་ཡང་ལུགས་འདི་གི་ཐུན་མོང་མ་ཡིན་པའི་གི་ད་ཉོན་མོངས་ཟེར་ན་ཡང་མི་འདུག་གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དང་དེ་ཡིས་དྲངས་པའི་གི་ཆགས་སོགས་ཉོན་མོངས་པ་དེ་མེད་པ་བཟོ་མེད་པ་ཡིན་སོང་ཙང་། དེ་ཡི་དབང་གིས་ལས་ལ་ཡང་གསོས་བཏབ་བྱས་ནས་ཡང་ཚེ་ཕྱི་མ་དུ་ཨ་ནི་ག་རེ་ཟེར་བར་འཕེན་པ། འཕེན་ནུས་པ་མཐོང་བའི་ཕྱིར་ལབ་དགོས་རེད་བ། བྱས་ན་འདོད་པར་མི་ནུས་པ་ནི་ཟེར་ན་ཉོན་མོངས་སྤངས་པའི་དྲོད་ན་ཟེར་དུས་བྱས་ན། གྲོལ་བ་དགྲ་བཅོམ་པའི་འབྲས་བུ་ཐོབ་པས་མ་ཁྱབ་པར་ཐལ། ཁོ་སླར་ཡང་ཨ་ནི་འཁོར་བ་འཕེན་བྱེད་ཀྱི་ལས་ལ་ཡང་སྲེད་ལེན་གྱིས་གསོས་བཏབ་ནས་འཁོར་བ་ནས་སྐྱེ་བ་ལེན་པ་མཐོང་བའི་ཕྱིར་ལབ་པ་བྱས་ན་འདོད་པར་མི་ནུས་པ་ནི། ཉོན་མོངས་མེད་ཀྱང་དེ་དག་ལ་ལས་ཀྱི་ནུས་པ་མཐོང་བའི་ཕྱིར་ཞེས་ཉོན་མོངས་མངོན་གྱུར་བ་རིགས་ཤེས་མེད་ཀྱང་། ལས་ཀྱི་དབང་གིས་ཡང་སྲིད་ཕྱི་མ་འཕེན་པའི་ནུས་པ་མཐོང་བས་སོ་ཞེས་པས་བསྟན་ནོ། ད་འདི་ལ་ཡང་འགྲེལ་བཤད་རྒྱག་སྟངས་ཏོག་ཙམ་མི་འདྲ་བ་བོད་སྔ་མ་དེ་ཚོ་གིས་གཞུང་དེ་རྣམས་འདི་ལྟར་བཤད་དགོས་ཀྱི། ད་བཤད་སྟངས་དེ་འདྲ་གི་མ་གཏོགས་བོད་ཀྱི་ཡང་འགྲེལ་བཤད་མཁན་པོ་གཞན་དག་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་སྔ་རབས་པ་རྣམས་ཀྱིས་འགྲེལ་པ་འགའ་ཞིག་དང་བོད་ནང་ལ་ཡང་ཉོན་མོངས་མེད་ཀྱང་མོའུ་འགལ་གྱི་བུ་དང་འཕགས་པ་སྲིན་མོའི་འཕྲུལ་ཅན་ལ་སོགས་པ་ལ་སྔོན་སོ་སྐྱེ་ཡི་དུས་སུ་བསགས་པའི་ལས་ཀྱི་འབྲས་བུ་སྡུག་བསྔལ་འབྱིན་པར་མཐོང་བས་དེ་མ་ཐག་ཏུ་གྲོལ་བ་མ་ཡིན་ནོ་ཞེས་བཤད་པ་ལྟར་མི་བྱ་སྟེ། འདི་ནི་ཚེ་འདི་ཡི་སྡུག་བསྔལ་སྐྱེད་པའི་ནུས་པ་མིན་གྱི། ཡང་སྲིད་ཕྱི་མ། འོ་དུ་ཟིན་ལས་ཀྱི་ཡང་སྲིད་ཕྱི་མ་འཕེན་པའི་གི་ནུས་པ་མི་ཐོབ་པར་གྲོལ་བ་མེད་དོ་ཞེས་སྟོན་དགོས་པའི་ཕྱིར་ཏེ། བྱས་ཙང་ག་རེ་གསུང་དགོས་ཟེར་ན་འདི་སྐབས་དུ་ལ་ཡང་སྲིད་ཕྱི་མ་འཕེན་ཡག་གི། དགྲ་བཅོམ་པ་ལ་ཡང་ད་གིན་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ལ་ཡང་ཞེས་མངོན་པ་ནས་བཤད་པའི་གི་ཉོན་མོངས་མངོན་གྱུར་བ། མངོན་པ་གཉིས་ནས་བཤད་པའི་ཉོན་མོངས་རིགས་ཤེས་མངོན་གྱུར་བ་བཀག་ནས་འགྱུར་བ་མེད་པ་བཟོ་ཚར་དེ་ཡིན་ན་ཡང་ལུགས་ནི་ཐུན་མོང་མ་ཡིན་པའི་གི་ཉོན་མོངས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པའི་གི་དྲི་མ་ཆགས་སོགས་ཉོན་མོངས་པ་དེ་སྤངས་མེད་པ་ཡིན་སོང་ཙང་དེ་སྤང་བ་ལ་ཡང་ཁོའི་རྩ་བ་རང་ངོས་ནས་གྲུབ་པར་འཛིན་པའི་བདག་འཛིན་མ་རིག་པ་གི་ཞེན་ཡུལ་མེད་པར་རྟོགས་དགོས་དེ་རྟོགས་ཐུབ་ཀྱི་ཡོད་མ་རེད། རྟོགས་མི་ཐུབ་པ་ཡིན་སོང་ཙང་དེ་ཡིས་དྲངས་པའི་གི་ཆགས་སོགས་ཉོན་མོངས་པ་དེ་བཀག་ཐུབ་ཡོད་མ། བཀག་མི་ཐུབ་ཙང་དེ་གི་ལས་ལ་ཡང་གསོས་བཏབ་ནས་ཡང་སྲིད་ཕྱི་མ་སྐྱེ་བ་ལེན་པ་མཐོང་གི་འདུག་བ། འོ་དེ་གསུང་གི་ཡོད་རེད། བྱས་ཙང་དེ་མཐོང་བ་དེ་ག་རེ་རེད་ཟེར་བྱས་ཙང་མཐོང་དེ། འོ་དུ་ས་འདི་ལ་དགོས་ར་བྱས་ན་ལས་ཀྱི་ཡང་སྲིད་ཕྱི་མ་འཕེན་པའི་ནུས་པ་མི་ལྡོག་པ། བྱས་ན་གྲོལ་བ་མེད་དོ། བྱས་ན་ལས་ཀྱི་ཡང་སྲིད་ཕྱི་མ་འཕེན་ཡག་གི་ནུས་པ་དེ་ལྡོག་ཡོད་མ་རེད། ལྡོག་མི་འདོད་དེ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་ཆགས་སོགས་ཉོན་མོངས་པ་དེ་ལྡོག་མེད་པའི་ཕྱིར། དེ་ལ་ཡང་གནོད་བྱེད་ཀྱི་གཉེན་པོ་དེ་མ་རྙེད་པའི་ཕྱིར། འོ་ན་དེ་ལ་དགོས་རོ། བྱས་དེ་མེད་ཡིན་སོང་ཙང་ཨ་ནི་ཡང་སྲིད་ཕྱི་མ་སྐྱེ་བ་བླང་གི་རེད། བྱས་ན་མངོན་པ་ནས་བཤད་པའི་ཉོན་མོངས་མངོན་གྱུར་བ་རིགས་ཤེས་བཀག་ནས་ཡང་ཁོ། ཐུན་མོང་མ་ཡིན་པའི་ཉོན་མོངས་དེ་བཀག་མེད་པ་ཡིན་སོང་ཙང་སླར་ཡང་མངོན་དུ་གྱུར་འགྲོ་གི་རེད། བྱས་ཙང་ད་འདི་རྟགས་དྲུག་གི་རིགས་པ་ཟེར་ན་ཡང་མི་འདུག་མངོན་དུ་འགྱུར་ཏེ། རྟགས་དྲུག་སྟེ་ཟེར་ན་ཡང་མི་འདུག་སྟོང་པ་ཉིད་དང་བྲལ་བའི་ཚེ། འགགས་པ་ལ་ཡང་ཅིར་འགྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་བཞིན། དཔེར་ན་ཅི་འདུ་ཤེས་མེད་པའི་སྙོམས་འཇུག་བཞིན་གསུང་དགོས་རེད་བ། བྱས་ན་དཔེར་ན་འདུ་ཤེས་མེད་པའི་སྙོམས་འཇུག་དེ་ཁོ་མངོན་རིགས་ཤེས། འདུ་ཤེས་བཀག་པ་ཙམ་གྱིས་མ་གཏོགས་པའི་གི་སླར་ཡང་མངོན་དུ་གྱུར་པ་ནང་བཞིན་བྱས་ནས་སྟོང་པ་ཉིད་དང་བྲལ་བའི་ཚེ་ཟེར་ཏེ་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་མེད་པ་ཡིན་སོང་ཙང་ཟེར་ནས་སྟོང་པ་ཉིད་དུ་རྟོགས་པའི་ཤེས་རབ་མེད་པ་ཡིན་ན་ཨ་ནི་ཁོ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་སླར་ཡང་མངོན་དུ་གྱུར་ཡོང་གི་རེད་ཟེར་ན། སྟོང་པ་ཉིད་དང་བྲལ་བའི་ཚེ། འགགས་པ་ལ་ཡང་ཅིར་འགྱུར་ཏེ་ཟེར་ན། དཔེར་ན་འདུ་ཤེས་མེད་པའི་སྙོམས་འཇུག་བཞིན་ཞེས་གསུངས་ཏེ། དེའི་དོན་སྟོང་པ་ཉིད་ཀྱི་རྟོགས་པ་དང་བྲལ་ན། ལམ་གཞན་བསྒོམས་པས་ཉོན་མོངས་དང་བཅས་པའི་སེམས་རིགས་ཤེས་འགགས་ཀྱང་། ལམ་གཞན་ད་གིན་ང་ཚོ་རགས་པའི་མི་རྟག་16་རྟོགས་པའི་གི། ཞེས་མངོན་པ་གཉིས་ནས་བཤད་པའི་མི་རྟག་16་རྟོགས་པའི་གི་ལམ་བསྒོམས་པ་ལ་བརྟེན་ནས་མངོན་པ་གཉིས་ནས་བཤད་པའི་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པར་འཛིན་པའི་འཛིན་པ་དང་དེའི་འབྲས་བུ་ཆགས་སོགས་ཉོན་མོངས་པ་རིགས་ཤེས་བཀག་ན་ཡང་། ཁོ་གཏན་ལོག་པ་མ་རེད། གཏན་ལོག་པ་མ་ཡིན་ཏེ་དེའི་ས་བོན་གྱིས་སྤངས་མེད་པའི་ཕྱིར་ལབ་དགོས་རེད། ས་བོན་གྱིས་སྤངས་མེད་ཨ་ད་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དང་དེས་དྲངས་པའི་ཆགས་སོགས་ཉོན་མོངས་པ་སྤངས་མེད་པའི་ཕྱིར་ན་འགྲིག་ཡོད་རེད་བ། ཅེས་དང་གཏན་ལོག་པ་མིན་པས། སླར་ཡང་ཉོན་མོངས་མངོན་གྱུར་དུ་སྐྱེ་བའི་ལས་ཀྱི་དབང་གིས་འཁོར་བ་འཁོར། ཅེས་དང་འཁོར་བ་ལས་འཁོར་ཡག་གི་སྐྱེ་བ་བླང་ཡག་གི་མི་བྱེད་ཅེས་པའི་དོན་ཡིན་པའི་ཕྱིར་རོ། ཨ་ན་འདུག་སེ་བྱས། ད་ཉོན་མོངས་དང་བཅས་པའི་སེམས་རིགས་ཤེས་འགགས་པ། འོང་བར་བསྟན་པ་ནི། ཧང་ཞེས་པ་དེ་ཉོན་མོངས་མངོན་གྱུར་བ་སྤངས་པའི་རིགས་ཤེས་འོང་བའི་དོན་ནོ། ལས་ཀྱི་ནུས་པ་མཐོང་བ་ཡིན། ད་དེ་གི་ང་ཚོ་ད་གིན་ང་ཚོ་འོ་དུ་རྩ་བར་འདོད་མི་ནུས་ཏེ། འོ་དུ་སི་ཉོན་མོངས་མེད་ལས་ཀྱི་ནུས་པ་མཐོང་ཡོད་ཞེས་རྟགས་བཀོད་པ་རེད་བ། ཞེ་ན་ད་དེ་ལ་ཡང་ཁ་ཅིག་གིས་ལན་ག་རེ་བརྒྱབ། ལས་ཀྱི་ནུས་པ་མཐོང་བ་ཡིན་ཞེས་པའི་ལན་དུ་ལ་ཡང་དེ་ལ་ལན་ལ་ཡང་རིགས་ཤེས་ཉེར་ལེན་སྲིད་པ་ནི་མེད་ཅེས་ངེས་པ་ཉིད་ཅེ་ན་ཟེར་དུས། ཁ་ཅིག་གིས་ལན་བརྒྱབ་པ། ལན་ག་རེ་བརྒྱབ་པ་རེད་ཟེར་ན། ཁྱེད་རང་རིགས་ཤེས་ཉེར་ལེན་སྲིད་པ་ནི་མེད་ཅེས་ངེས་པ་ཉིད་ཅེ་ན་ཟེར་དུས། ད་དགོངས་པ་རེད་ཟེར་ན་ཡོད་ན་ཡང་སྲིད་པ་འོ་ལེན་པའི་གི་སྲིད་པ། ད་བརྒྱད་པ་སྲིད་པ་ཡང་སྲིད་ལེན་ཡག་གི་བརྒྱད་པ་སྲིད་པ་ལམ་དེ་གིས་ཟད་པར་བྱེད་པའི་ཟེར་དུས་ག་ལ་ཡ། རགས་པའི་མི་རྟག་16་རྟོགས་པའི་གི་ཤེས་རབ་དེ་གིས་ཡང་སྲིད་དུ་སྐྱེ་བ་འཕེན་བྱེད་ཀྱི་ད་འགྲུབ་བྱེད་ཀྱི་ཡན་ལག་སྲིད་པ་ཟད་པར་བྱེད་པ་ཡིན་སོང་ཙང་ལས་ཀྱི་དབང་གིས་ཡང་སྲིད་དུ་སྐྱེ་བ་ལེན་ཐུབ་ཀྱི་མ་རེད་ཟེར་ན། སྐྱེ་བ་ཕྱི་མ་འགྲོ་གི་མ་རེད། ལས་ཀྱི་དབང་གིས་ཡང་སྲིད་སྐྱེ་བ་མི་ལེན་པ་ངེས་པ་རེད་ཟེར་ལབ་པ་ཡིན་ན་ཟེར། ད་དེ་ཞེས་པའི་ལན་དུ། དེ་ད་བྱས་ཙང་དུས་ཡང་སྲིད་འཕེན་བྱེད་ཀྱི་སྲིད་པ་དེ་མེད་པ་བཟོ་ཡོད་མ་རེད། ཁ་ཅིག་གིས་ད་མངོན་པ་ཉིད་ནས་བཤད་པའི་གི་སྲིད་པ་དེ་མེད་པ་བཟོ་བ་ཡིན། རིགས་ཤེས་མངོན་དུ་མི་འགྱུར་བ་བཟོ་བ་ཡིན་གསུངས་ཙང་ད་སྤྱིར་བཏང་ནས་སྲིད་པ་ཐམས་ཅད་འོ་ད་དུ་ཟེར་ནས་ག་རེ་ཟེར་དགོས་རེད། འགག་པ་ཟེར་ན་ཡང་མི་འདུག་བཀག་པ་ཟེར་ན་ཡང་མི་འདུག་དེ་གཅིག་ཏུ་སྒྲིལ་ཏེ་དགོས་རེད། དེ་རང་ལུགས་ལ་དེ་མ་རེད་ཟེར་ན་དེ་གཉིས་ཁྱད་པར་ཕྱེ་དགོས་རེད། ལུགས་འདི་གི་ཐུན་མོང་མ་ཡིན་པའི་ཉོན་མོངས་དང་། ཁྱོད་རང་གི་ཆོས་འདོད་པའི་མངོན་པ་ཉིད་ནས་བཤད་པའི་གི་ཉོན་མོངས་གཉིས་པོ་དེ་ཁྱད་པར་ཡོད་རེད་ས་དེ་རེད། ད་དེ་ཁྱད་པར་ལན་ག་རེ་བརྒྱབ་པ་རེད་ཟེར་ན་དེའི་ལན་དེ་ལ་བཤད་པའི་ལན་དུ། སྲིད་ནི་ཉོན་མོངས་ཅན་མིན་ཡང་། རྐུན་མོ་བཞིན་དུ་ཅི་སྟེ་མེད་ཟེར་བ་ལ་དེ། ད་འདི་ལ་དཔེ་ག་རེ་བཞག་པ་རེད་ཟེར་ན། ཁྱོད་རང་གི་མངོན་པ་ཉིད་ནས་བཤད་པའི་ཁྱོད་རང་མངོན་པ་བ་ཁྱོད་རང་ཚོ་གིས་ཕ་རོལ་པོའི་གི་རྐུན་མོ་མི་ཤེས་པ་དག་ལ་ཟེར་དུས་མངོན་པ་བ་རྣམས་ཀྱི་གི་རྐུན་མོ་མི་ཤེས་པ་ཟེར་དུས་སྤྱིར་མ་རིག་པ་དེ་ལ་ཟེར་གི་རེད། མ་རིག་པ་དེ་ལ་ཡང་མངོན་པ་ཉིད་ནས་བཤད་པ་ལྟར་གྱི་ཉོན་མོངས་པ་ཞིག་དང་དེ་མེད་པ་གཉིས་འདོད་པ་ནང་བཞིན་ཟེར། ད་ང་ཚོ་མངོན་པ་བ་རྣམས་ཀྱི་གི་སྤྱིར་མ་རིག་པ་དེ་ལ་ཡང་ཉོན་མོངས་ཅན་གྱི་མ་རིག་པ་གཅིག་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཁྱོད་རང་གཉིས་ཡོད་པ་འདོད་དགོས་རེད་བ། འོ་དེ་འདོད་པ་ནང་བཞིན་གྱི་སྲིད་ནི་ཉོན་མོངས་ཅན་མིན་ཡང་། འོ་ད་དུ་སྲིད་ནི་ཉོན་མོངས་ཅན་མིན་ཡང་ཟེར་ཏེ། མངོན་པ་ཉིད་ནས་བཤད་པའི་གི་མ་རིག་པ་དེ་ལ་ཡང་ཉོན་མོངས་ཅན་གྱི་རྨོངས་པ་མ་རིག་པ་གཅིག་དང་ཉོན་མོངས་ཅན་མ་ཡིན་པའི་གི་རྨོངས་པ་མ་རིག་པ་གཉིས་འདོད་པ་ནང་བཞིན་ཟེར་བ་དང་། དེ་འདོད་པ་ནང་བཞིན་བྱས་ནས་སྲིད་པ་ལ་ཡང་མངོན་པ་ཉིད་ནས་བཤད་པ་ལྟར་གྱི་ཉོན་མོངས་ཅན་ཡིན་པ་གཅིག་དང་མིན་པ་གཅིག་ཅི་ཡི་ཕྱིར་མི་འདོད། བྱས་ཙང་སྲིད་པ་ལ་ཡང་ཟེར་ནས་མངོན་པ་ཉིད་ནས་བཤད་པའི་ད་ག་སྤྱིར་བཏང་སྲིད་པ་ཟེར་ན་ཡང་མི་འདུག་བ་རེད། སྤྱིར་བཏང་སྲིད་པ་དེ་ལ་ཡང་མངོན་པ་ཉིད་ནས་བཤད་པའི་གི་ཐུན་མོང་བའི་ཉོན་མོངས་གཅིག་དང་། ཨ་ནི་ལུགས་འདི་ཡི་ཐུན་མོང་མ་ཡིན་པའི་གི་ཉོན་མོངས་གཉིས་ག་རེ་བྱས་ནས་མེད་རེད། ཅི་སྟེ་མེད། ཡོད་ཆོག་གི་རེད། དཔེར་ན་ཁྱོད་རང་གིས་རྐུན་མོ་མ་ཤེས་པ་དེ་ལ་ཡང་ཉོན་མོངས་ཅན་གྱི་རྐུན་མོ་མི་ཤེས་པ་གཅིག་དང་ཉོན་མོངས་ཅན་མ་ཡིན་པའི་གི་རྐུན་མོ་མི་ཤེས་པ་གཉིས་ཡོད་པ་འདོད་པ་དང་མཚུངས་པས་ཟེར་མཁན་འདྲ་ཅིག་རེད་བ། འོ་དེ་ལབ་དགོས་ཞེ་ན། སྲིད་ནི་ཉོན་མོངས་ཅན་མིན་ཡང་། རྐུན་མོ་བཞིན་དུ་ཅི་སྟེ་མེད། ཅི་སྟེ་མེད། ག་རེ་བྱས་ནས་མེད་པ་རེད། ཡོད་རེད། ཡོད་དེ། དཔེར་ན་ཁྱོད་རང་གིས་སྤྱིར་མ་རིག་པ་དེ་ལ་ཡང་ཉོན་མོངས་ཅན་གྱི་མ་རིག་པ་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་གཉིས་ཡོད་ཟེར་གྱི་འདུག་ཨ། ད་ལྟ་ཁྱོད་རང་གིས་ཟེར་གྱི་འདུག་ཨ་ཟེར་གྱི་ཡང་དེ་རང་ལུགས་ལ་ཡང་མི་ཤེས་པ་མ་རིག་པ་དེ་ལ་ཡང་ཉོན་མོངས་ཅན་གྱི་མ་རིག་པ་གཅིག་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་གཉིས་ཡོད་ཟེར་དོན་དག་མ་རེད། ཁྱོད་རང་གིས་དེ་འདོད་ཀྱི་འདུག་ཨ་ཟེར་གྱི་ན་ཕ་རོལ་པོས་ལབ་དགོས་དེ་རེད་ད། རང་ལུགས་ལ་མེད་དེ། རང་ལུགས་ལ་མ་རིག་པ་ཡིན་ན་ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ་རེད། བྱས་ཙང་མ་རིག་པ་དེ་ལ་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་མེད་དེ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡིན་ན་མ་རིག་པ་མ་ཡིན་པས་ཁྱབ་རེད། དེ་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་རེད། ཤེས་སྒྲིབ་ཡིན་ན་མ་རིག་པ་མ་ཡིན་པས་ཁྱབ་རེད་བ། བྱས་ཙང་དེ་ཡིན་སོང་ད་འདོད་ན། མ་རིག་པ་ཡིན་ན་ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ་རེད། མངོན་པ་གཉིས་ནང་ལ་ཡང་མ་རིག་པ་ལ་ཉོན་མོངས་ཅན་གྱི་མ་རིག་པ་ཡིན་ཁྱབ་ཀྱི་མ་རེད་བ། བྱས་ཙང་མ་རིག་པ་དེ་ལ་ཡང་ཉོན་མོངས་ཅན་གྱི་མ་རིག་པ་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ། ཆོས་ཀྱི་བདག་འཛིན་བྱེད་པའི་མ་རིག་པ་ཞེས་བཞག་གི་ཡོད་རེད། བྱས་ཙང་དེ་ཉོན་མོངས་ཅན་གྱི་མ་རིག་པ་མ་རེད་བ། དེ་ཉོན་སྒྲིབ་མ་རེད་བ། ང་ད་དེའི་ཁྱད་པར་ཤེས་དགོས་རེད། ཐལ་འགྱུར་ལུགས་ལ་ཡང་མ་རིག་པ་ཡིན་ན་ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ་རེད། དེ་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་རེད། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་མ་རིག་པ་མ་ཡིན་པས་ཁྱབ་རེད། འདུག་ཟེར། ཅེས་གསུངས་སོ། དེ་ནི་སྡེ་པ་གཉིས་དང་ཐེག་པ་ཐུན་མོང་དུ་གྲགས་པ་ལྟར་གྱི་ཉོན་མོངས་ཅན་མ་ཡིན་པའི་སྲེད་པ་ཡོད་པར་སྟོན་ཅིང་ཟེར་ན། ད་ནི་འདིར་ད་ཁྱོད་རང་གིས་འདོད་པའི་གི་སྡེ་པ་གཉིས་དང་སྡེ་པ་གཉིས་དང་ཟེར་དུས་དེ་གི་ང་ཚོ་ཐེག་ཆེན་གྱི་བཀའ་ཁས་མི་ལེན་མཁན་གྱི་ཉི་ཁྲི་སྡེ་གཉིས་དང་ཐེག་པ་ཐུན་མོང་བ་ལ་གྲགས་པ་ཟེར་དུས་ག་ལ་ཡང་ཐེག་པ་ཆེན་པོའི་གི་གྲུབ་མཐའ་སྨྲ་བ། ད་ལྟ་ད་གི་གོང་དུ་ཞུས་པ་ནང་བཞིན་བྱས་ནས། ཐེག་ཆེན་གྱི་བཀའ་འདོད་ཀྱང་། གྲོལ་བ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཡང་། ཆོས་ཀྱི་བདག་མེད་རྟོགས་མི་དགོས་པ། འདོད་མཁན་གྱི་རང་རྒྱུད་པ་ལ་སེམས་ཙམ་པ། འོ་དེ་ཚོ་ལ་ཡང་གྲགས་པ་ལྟར་གྱི་ཉོན་མོངས་ཅན། ཉོན་མོངས་ཅན་མ་ཡིན་པའི་གི་སྲེད་པ་ཡོད་པར་སྟོན་ཅིང་། རང་ལུགས་ཀྱི་སྲེད་པ་དེ་ཉོན་མོངས་ཅན་དུ་མི་འདོད་པ་མིན་ནོ་ཟེར་གྱི། རང་ལུགས་ལ་ཡང་། སྲེད་པ་ཡིན་ན་ཉོན་མོངས་ཅན་གྱི་སྲེད་པ་ཡིན་པས་ཁྱབ། ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ། གང་ལྟར་ཀྱང་རང་ལུགས་ལ་ཐལ་འགྱུར་ལུགས་ལ་ཡང་མ་རིག་པ་ཡིན་ན་ ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ། འོ་དེ་གསུང་དགོས། ཡང་དེ་གཉིས་ཁྱད་པར་ཤེས་དགོས་འདུག་བ། དེས་ན་གང་ཟག་རང་རྐྱ་ཐུབ་པའི་ད་འདི་བ་ཁྱད་པར་ཤེས་དགོས། ཐུན་མོང་དང་ཐུན་མོང་མ་ཡིན་ཉོན་མོངས་ཁྱད་པར་ཤེས་ཡིན་གྱི་འདུག་འདིར་ད་འདིར། དེས་ན་ད་མར་སྡོམ་རྒྱག་ཡོང་དུས་ཕྱོགས་སྡོམ་བྱེད་ཡོང་དུས་ག་ལ་ཡ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བདག་འཛིན་གྱིས་དྲངས་པའི་གི་སྲིད་པ་མངོན་གྱུར་བ་རེ་ཞིག་སྤང་བྱ།